Welcome back to my YouTube channel. आज मैं जा रहा हूँ Drepung Monastery और मेरा साथ एक Gyume Monastery का एक monk हम लोग साथ में और कुछ तो खाने के लिए जा रहा हूँ। ད་ཁྱོད་རང་འདྲ་བོ་ཆ་བཞག་ནས་ཁྱོད་རང་གི་ན་ཚ་འདི་ཏེས་ད་ཚོད་ལ་ཧོབ་ལི་ལ་བཅོས་ཐབས་འདྲ་ཅིག་འདུག་ལ་སོང་ཙང་ང་སྐད་ཆ་ཡིན་པ། ཧོབ་ལི་ལ་ཡ། ཧོབ་ལི་ལ་ད་ནི་འདི་ང་ཚོ་དགའ་ལྡན་གྱི་འབྲས་སྤུངས་ག་ནས་ཡོད་རེད། དེ་ཡིན་གམ་དེ་ཡིན་གམ་ནས། ཡ་ཡ་ད་ང་ཚོ་དེ་ཇུ་ཚིན་ཚོ་གང་ལས་སོང་ད་ཅིག་ད་རྒྱུད་སྨད་ཀྱི་དགེ་བཤེས་ལགས་ཚོ་ད་གསུང་ཆོས་ལ་ཕེབས་བྱས་དེ་རིང་ང་ཚོ་འབྲས་སྤུངས་ཀྱི་ཚིག་ཇ་ཁང་ནང་སླེབས་ཡོད། ལགས་སོ། བ་ཅི་ཟུར་དེ་རྐྱེན་ལ་ནི་རྐང་པ་དེ་ན་གི་ཟེར་ར། ང་རང་ཆ་བཞག་ནས་བསོད་ནམས་ལགས་ཀྱི་སྐུ་ལ་ཁོ་འདི་ཚོ་ནི་འདི་རིང་ད་ནི་རྒན་ཚོ་མཉམ་དུ་ཚིག་ཇ་ཁང་ནང་ང་ཚོ་འདི་ད་རྒན་ཚོ་ཉིན་གུང་ང་ཡ་གསུང་ཆོས་འགྲོ་ཕེབས་ཅིག་འདི་ཏིས་དཀའ་ལས་ཁག་འདི་ཟེར་ར། འདི་བ་ང་ཡ་མཉམ་དུ་ཅིག་མེད། སོ་སོ་དེ་འདི་རིང་ང་ཡ་ཅིག་སྐྱིད་པོ་རོ་ཞིག་འདུག་ར། ཚིག་ཇ་ཁང་འདི་ག་བ་ལ། མཉམ་དུ་དེ་དགེ་འདུན་ན་ཡོང་མ་ར་ར། རེད་རེད། མཚམས་མཚམས་འདི་ལ་སྐྱིད་པོ་རོ་ཞིག་འདུག་རེད་རེད། ཨ་ནི་རྒན་ཚོ་ལ་འཇིགས་པ་ཞིག་བཏང་། རྒན་ཚོ་ག་རེ་འདུག་ད་ཅིག་ཁྲི་རིན་པོ་ཆེ་གི་གསུང་ཆོས་འགྲོ་ཞུས་རྗེས་ག་ནས་ཅིག་ཚོར་བ་རོ་ཞིག་ག་ནས་འདུག་ཁྲི་ཟུར་རིན་པོ་ཆེ། ཁྲི་ཟུར་རིན་པོ་ཆེ་གསུང་ཆོས་ཞུས་ནས་ང་ཡང་ཧ་ལས་པའི་སྐྱིད་པོ་བྱུང་སོང་། བསམ་པ་སྐྱིད་པོ། ལུས་སྐྱིད་པོ། ལུས་སེམས་གཉིས་ཀ་སྐྱིད་པོ་བྱུང་སོང་། གསུང་ཆོས་དེ་སྐྱིད་རུང་ཞེ་དྲག་མི་འདུག་བསམ་པ་ལ་ག་རེ་ཞེ་དྲག་མི་འདུག་དཔེ་སྐྱིད་པོ་བྱུང་སོང་། རྒན་ལ་ཆ་བཞག་ཡོད་ནས་ཏེས་འདི་རེད་དོ། རྐང་པ་དེ་ན་དེ་ཤ་རྒན་ན་ནི་རྐང་པ་དེ་འདྲ་ཡ་གི་དེ་ཐབས་ཤེས་རོགས་ཡོད་ད་རྒན། ང་ཚོ་འདི་བ་ན་ཅིག་ད་ལྟ་དེ་རྐང་པ་གི་ད་ལྟ་ལོ་ང་ལ་ད་ཁ་ནས་ཡོད་རེད། ཡོད་རེད་མི་ཡོད་རེད། ཅིག་སྟོན་ན་ཡག་པོ་ཡོད་ཁྱེད་ང་རྩམ་པ་རྒྱག་ཆོད། ཅི་ཆ་གང་འོར་འདུག་དེ་འདི་ཆོད་ཡིན་ཏོ། དམ་བཅའ། ད་ཞིམ་པོ་ཅིག་ཟ་ཡི་འདུག་ད། ད་རང་ནས་ཞིམ་པོ་ཡོད། ཨའོ། ད་སོང་ཅེ། འབྲས་སྤུངས་བློ་གསལ་གླིང་གི་ཨ་མ་ད་ཙང་དེ་མ་འདྲ་ཞིག་འདུག་ཨ་མ་ཁ་རེད། ཨ་མ་ཨ་ནི་ཞིམ་པོ་འདུག་ད་ཁ་རེད། མིག་སི་པི་ཛ་ང་ཡིན་པ། ཨོ་མ་ཤུ་རུམ་ཁྱེད་ལེན། ད་འདི་ཚོ་དངོས་གནས་ད་དགོང་དག་ཁ་ལག་དེ་ཟ་ཟེར་ང་ཚོ་ཅི་དང་དྲན་པ་ཟེར་ས་རེད། ད་པི་ཛ། པི་ཛ་མིང་ག་རེ་ཟེར་འདི་ལ། མ་ཤུ་རུམ་པི་ཛ། མ་ཤུ་རུམ་པི་ཛ་རེད་ཤག་ཞིམ་མདོག་ཁ་པོ་འདུག་ད་དུང་། དེ། ཨ་ནི་འདུག་རྒན་ལགས་ཆུ་ཞིམ་པོ་འདུག་ཨ། རྐང་པ་དེ་ན་གི་ཡོད་ཟེར་ད་རྐང་པ་ན་གི་དེ། ཨོ། ལགས་སོ། ངུ་མར་ད་ངུ་མར་ད། ཡ་ཡ་ད་ལགས་སོ་དེ། ཀེ་པུ་ཅི་ནོ་ལགས་སོ། ཡ་ཡ་ད་བིལ་པེ་བྱེད་ཀྱི་འདུག་ད། པེ་ཤ་སྤྲད་ཀྱི་འདུག་ཅིག་ལགས་སོ། ཡ་ཡ་ད་འགྲོ་གི་ད། འབྲས་སྤུངས་སྒོ་མང་ཤོབ། དེ་དེ་ག་ནས་ཡག་པོ་འདུག་དེ་རྒྱ་གར་ཐག་རིང་པོ་ཚོ་སླེབས་འདུག་ད་སྦྱིན་བདག་གཉིས་སླེབས་སོང་ད་སྦྱིན་བདག་གཉིས་དེ། ལགས་སོ་ཐུགས་རྗེ་གནང་། འདི། ད་ཚོང་ཁང་ནང་འགྲོ་ཞིག་ཚོང་ཁང་ནང་། ཡ་ཡ་གིན། 1530་རེད་ཤག་ཨ་ན། 1150། མི་འགྲོ་ཐུང་ཐུང་ཐུང་། ཁ་ལག་ལེ་བར་དེ་ནས་འགྲོ་ས་ཅོ་རེ་བ་མ་སོང་ནས་ཁ་ལག་ཕར་ཚུར་སྐྱེལ་ག་འགྲོ་ཡི་འདུག་ཧོར་གེས། ཁ་ལག་ཚ་ཡག་པོ་ཞིག་འདུག་1750་ཤག་ང་ཉལ་དུ་ས་མ་རེད། ཁ་ལག་ལ་ཕར། འགྲོ་ལ་དེ་ཤེས་ཞུ་ནས་ད་དེ་ལོ་དེ་དཔེ་ཡག་པོ་ཡོད་ད། ད་གཙོ་བོ་ང་ཚོ་ལེབ་ཊོབ་བསྐུར་ས་རེད་ད། ལེབ་ཊོབ་ལ་ས། དེང་སང་ད་ལེབ་ཊོབ་ཞེ་དྲག་ཁྱེར་འོང་མི་འདུག་ཕོན་ཁྱེར་ནས་འདུག་ད། དེ་ནས་ད་དེ་ཞེ་དྲག་བསྐུར་ས་དེ་ཡག་པོ་འདུག་རྒན་ཆེ་ཆེ་བ་ནས་ཁོ་འདི་ལ་སྦྱིན་བདག་འགྲོ་རེད་ཤག་དཔེ་ཡག་པོ་འདུག་ཚང་མ་དཔེ་ཡག་པོ་འདུག་གང་ལ་ཡག་པོ་འདུག་ག་ས་འདུག་ས་དཔེ་ཡག་པོ་འདུག་ད་འདི་ལ་ད་ཡག་པོ་འདུག་ག་རེ་ཟེར་དཀའ་ངལ་ཆེ་ཡག་པོ་འདུག་འདི་ལ་ཡང་ཕ་རོལ་པོ་འདུག་འདི་བ་ནས་འདི་ལ་ཨེ་ཤི་དང་ཐུགས་རྗེ་ཆེ། ཨོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཚོ་དཔེ་ཡག་པོ་འདུག་འདི་ག་རེ། གྲོ་ཆ་རེད་རེད། སྒྲོལ་མ་ར། དེ་སྒྲོལ་མ་རེད་ཤག་གྲོ་ཆ་ར། རེད་ཤག་རེད། ལགས་སོ་དེ། ད་རུམ་ནང་ལ་བཞག་ས་ཌི་ཛའིན་འདི་ནི་དཔེ་ཡག་པོ་འདུག་སྒྲོལ་ལྗང་ཆེ་ཆུང་གཉིས་ཡོད་རེད། དེ་སྒྲོལ་ལྗང་ཆེ། ཨོ་དེ་སྒྲོལ་ལྗང་དེ་ཆེ་དེ། འོག་གི་དེ་སྒྲོལ་མ་ 21། དེ་ག་ཚོད་རེད་སྤྱི་བཏང་ནས། 21། སྒྲོལ་མ་21་བྱས། འདི་ལ་ཡང་སྒྲོལ་མ་21་འདི་ཆེ་ཆུང་གཉིས་ཡོད། ཆེ་ཆུང་གཉིས་འདུག་ཟེར། འདི་ལ་1000། 1000་རེད། སྒྲོལ་ལྗང་དེ་ལ། འདི་ལ་1000་རེད། 1000། འདི་ལ་1000་གཅིག་པ་རེད། དེ་ལ་དེ་ཆུང་བ་ཡིན་ཉོ་ད། འདི་ལ་600་རེད། 600། སྒོར་མོ་600། སྒོར་མོ་600། སྒོར་མོ་600་རེད་ས། དེ། དཔེ་ཡག་པོ་འདུག་ད་ཁྱེད་རང་ཚོ་གལ་སྲིད་དགོས་ཡིན་ནི་ང་ལ་ལབ་ཤག་ཤོག་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཚོ་ག་ཚོད་རེད། ལགས་སོ། རེད་ཤག་ཤག་ཤག་500་རེད་ཤག་500། 500། ལགས་སོ་ཡིན། ལགས་སོ་དགོས་ཡིན་ནི་ལབ་ཤོག་ཤག་ཤག་དེ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཚོ་དཔེ་ཡག་པོ་འདུག་སྒོར་མོ་འདི། ཁྱིམ་པ་དཔེ་ཡིན། སྒོར་མོ་700་རེད་ཤག་དེ་ལ། 600། 600། 600། དེ་600་རེད་ཤག 600། ཚང་མ་600། ལགས་སོ། གོང་ས་མཆོག་སྐུ་པར་འོ་གཞན་པ་ཅིག་ཡོད་རེད། ད་འདི་ག་རེད། སྒྲོལ་ལྗང་ད་ལྟ་སྒྲོལ་ལྗང། སྒྲོལ་ལྗང་ཆུང་བ་དེ་འདྲ་ཤག་དེ། གོང་ས་མཆོག་སྐུ་པར་ཅིག་ཡོད་དེ་མི་འདུག། ལགས་སོ། རྒན་དཔེ་ཡག་པོ་རེད་སོང་། ཐུགས་རྗེ་གནང་། རྒན་ཁྱོད་རང་ད་ནས་ཚོང་ཁང་གི་མ་ལི་གསར་པ་རུ་ཡིན་ཟེར་ར། ང་དེ་ནས་མ་ལི་བཅད་ནས་ཟླ་བ་གཅིག་ཅིག་རེད། ད་ནས། ད་ཁྱོད་རང་ཚོ་འདི་ལ་ག་རེ་ཉི་མ་ལ་ག་རེ་ཉིན་གུང་སྒོ་རྒྱག་འོ་རེད། ཉི་མའི་སྐོར་ལ་ང་ཚོ་ དུས་ཚོད་དུ་ག་ནས་རེད། ཆུ་ཚོད་7་དེ་7་པ་ལ་སྒོ་ཕྱེ་བ་རེད། ཨ་ནི་ཆུ་ཚོད་11་སྒོ་རྒྱག་འོ། ཨ་ནི་ཁ་ལག་ཟ། ཆུ་ཚོད་2་པ་ལ་སྒོ་ཡར་ཕྱེ་བ། དགོང་དག་དགོང་དག་ཆུ་ཚོད་6་པ་ཕྱེད་ཀ་སྒོ་ཕྱེ། ཨ་ནི་ཆུ་ཚོད་10་པ་ལ་སྒོ་རྒྱག་ཨའོ་དཔེ་ཡག་པོ་རེད། དེ་ཡིན་ན་ཏན་ཏན་ཡིན། ད་རེས་ད་འདི་ད་ཚོགས་གཙོ་དེ་ག་ཚོད་བྱེད་དུ་ནས་ཁྱོད་རང་ཚོ་ཞབས་ཞུ་ར་ད་གྲྭ་ཚང་གི། ད་དུ་སོ་སོ་རང་ངོས་ནས་ ཨ་མ་འགྲོ་ད་ཏག་ཏག་རེད་ད། གླ་ཆ་བརྩི་གི་ན་པ་ཚེ་ཚེ་མེད་ངེས་དེ་རེད་ད། ཡ་ཡ་རྒན་ཐུགས་རྗེ་གནང་། ཨོ་ཡ། དཀའ་ལས་རྒྱབ་ཤོག་རྒན། ཡ་ཡ། ལགས། གཟིགས་དང་གཟིགས་བཞིན་པ་རེད་ཤག་རྩམ་པ་ཀི་ལོ་1་གནང་། རྩམ་པ་ཀི་ལོ་1། རྩམ་པ་ཀི་ལོ་10། རྩམ་པ་ཀི་ལོ་10། ཡི་ཙི་གཅིག་གཅིག་ག་ཚོད་རེད་གཅིག་ལ། གཅིག་ལ་སྒོར་མོ་45་རེད་ཤག་རྒན་རྩམ་པ་མང་པོ་མཆོད་དགོས་ཟེར་ད། རྩམ་པ་ཀི་ལོ་གཅིག་སྒོར་གཅིག་ རྒན་རྩམ་པ་རུ་ཟ་ནས་གཟུགས་པོ་ལ་ག་ནས་གཅིག་སོ་སོ་ལ་གཅིག་རྩམ་པ་དེ། གཟུགས་པོ་ལ་ཁོ་བ་ཞུ་བདེ་པོ་ཤུགས་ཆེན་པོ་དཔེ་བ་ཆགས། ཨོ། དེ་ཡག་པོ་འདུག་དེ་ཡིག་རྩིས་དེ་ཆ་བཞག་ནས་ག་ནས། ཡིག་རྩིས་དེ་ཅིག་ཁོ་རང་ཅིག་ཡོད་ར་ད་འཕྲོད་བསྟེན་འགྲོ་ཅིག་ལགས་སོ་རྒན། གཅིག་གཅིག་ག་ཚོད་རེད་ད། གཅིག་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 མ་རེད། གཉིས་གཅིག་ག་ཚོད། དཔེ་ཡག་པོ་ཡོད་ད་དེ། དེ་ལ་ག་ཚོད་རེད་ཤག་གཏམ་གཅིག་ཡ། ཡག་པོ་འདུག་ད་བྱས་ད། སུམ་རྟགས་སུམ་ཅུ་རེད། སུམ་རྟགས་ཡོད་ཀྱི། ལགས་སོ། ཨ་ནི་ཁྱོད་ཚོ་ནས་ད་ངའི་ཡུ་ཊུབ་ཆེ་ནལ་བརྒྱུད་ནས་ངའི་བློ་གསལ་གླིང་གི་ཚོང་ཁང་ནང་ལ་ཁྱོད་ཚོ་ཅ་ལག་མ་འདྲ་བ་མང་པོ་བཏོན་ཡོད། ཨ་ནི་གལ་སྲིད་ཁྱོད་ཚོ་དགོས་ཡོད་ནི། ཧུར་ཐག་རྒྱབ་ཅིག་ཁྱོད་ཚོ་ལབ་ཡོང་དུས་ན་ངས་ཅིག་ཁྱོད་ཚོ་བཏང་བཞག་པ་ཡིན། དེང་སང་ངས་ཅིག་ཕར་ཚུར་བཏང་ཡོད་དོ། བཏང་བཞག་ཡོད་ནི་ཁྱོད་ཚོ་རྗེས་ལ་པེ་ཤ་དེ་མར་བསྐུར་བཞག་འདུག་ལགས་སོ།